ཕུ་ནང་བླ་མ་བསྟན་འཛིན་རྒྱལ་མཚན་ཁོང་སཾ་སྐྲྀ་ཏ་ལ་ཞེ་དྲག་མཁས་པ་སོང་ཙང་། ཨ་ནི་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་བཟོ་བ་རེད། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནི་མ་རེད་གསུངས། ད་དེ་ན་ལ་མགྲིན་པ་མེད་པའི་རེད་གསུང་གི་འདུག་འོ་འདུག་སེ་བཀའ་གནང་གི་འདུག་དེ་ཡིན་ཙང་དང་པོ་ངས་ད་སྟོན་པ་ཤཱཀྱ་ཐུབ་པའི་མཚན་སྔགས་དེ་འདོན་གྱི་ཡིན། 那首先为大家传的第一个咒呢，是释迦心咒。那释迦牟尼佛也是我们整个佛教的教主，那就如同这个纸上所写的 Om Muni Muni Maha Muneye Swaha。在这个地方呢，就是本来会有一个，就是在 Maha Muneye Swaha 的地方，本来就是有人会念 Maha Muniye Swaha。那我的老师就是库鲁拉玛，他说他是一个在梵文上面非常精通的一位上师。那他说在这个地方呢，就是不加那个音节，所以说待会就随着我念，那我把这个音呢传给大家。 ཡ་ཡག་པོ་བྱས་ཉན་ཤོག་ཨ། 请大家注意听。 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། མ་ཧཱ་མུ་ན་ཡེ་སྭཱ་ཧཱ། ཨོ་དེ་བྱས། ད་དེ་ནས་གཉིས་པ་དེ་མགོན་པོ་འོད་དཔག་མེད་ཀྱི་གཟུངས་དེ་རེད། མགོན་པོ་འོད་དཔག་མེད་ཀྱི་གཟུངས་དེ་བོད་གངས་ཅན་གྱི་ལྗོངས་དང་། ཨ་ནི་རྒྱ་ནག་དང་སོག་ཡུལ་དང་དེ་ཚོ་ཚང་མ་ལོ་ལ་ཡང་ཧ་ཅང་གི་དཔེ་དར་ཁྱབ་ཆེན་པོ་བྱས་ནས། འོ་དེ་བྱས་ནས་དེ་ནས་དང་པོ་ག་རེ་ཟེར་བ་དེ་མིན་ནས་རྒྱུད་སྡེ་གོང་འོག་གི་དེ་ནས་སྔགས་དེ་ཚོ་མ་དར་བའི་སྒང་ལ་ཡང་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་ན་བདེ་བ་ཅན་དུ་སྐྱེ་གི་ཡོད་པ་དེ་ཡིད་ཆེས་བྱེད་དགོས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དེ་ཡིད་ཆེས་བྱེད་ཆོག་པ་རེད། དེ་ཡིན་དུས་ངས་གཉིས་པ་དེ་ལ་དེ་ནས་འོ་ད་ད་ལྟ་མགོན་པོ་འོད་དཔག་མེད་ཀྱི་གཟུངས་དེ་འདོན་གྱི་ཡིན། 接下来要传的是阿弥陀佛咒，那也是无量光佛咒。就这个咒语来说，它盛传于西藏、中国、蒙古这三地呢，都盛传着这个咒。而就整个传承仪轨来说，有些修行人在密续里面，不管是上部还是下部的密续修行的时候，如果说持咒上面、修持上面有一些亏损，他们都会借由对这个无量光佛心咒的持诵还有祈祷，然后来消除自己所亏损不足的部分。所以说，这是一个很殊胜的咒，也希望大家能够注意的聆听随念。 ཨོཾ་ཨ་མི་དྷེ་ཝ་ཧྲཱིཿ། ཨོཾ་ཨ་མི་དྷེ་ཝ་ཧྲཱིཿ། ཨོ་དེ་བྱས། ད་དེ་ནས་སངས་རྒྱས་སྨན་གྱི་བླ་གི་དེ་ནས་ད་གཟུངས་སྔགས་དེ་རེད། ད་སངས་རྒྱས་སྨན་གྱི་བླ་ནི་ཨ་ནི་ད་ག་རེ་ཟེར་རེད་པས་ནས། མཚན་གྱི་བརྗོད་པ་ཙམ་གྱིས་ལུས་ངག་ཡིད་གསུམ་གྱི་ཟུག་རྔུ་ཐམས་ཅད་ཞི་བར་བྱེད་ནུས་པ་བདེ་བར་གཤེགས་པ་སྨན་པའི་རྒྱལ་པོ་གསུངས་ནས། དེ་ལྟར་ད་ང་རང་ཚོ་གི་ཤི་ཡག་དེ་མེད་པ་བཟོ་ཐུབ་ཡག་གི་ཡོད་མ་རེད་པ། ཁོ་ཕར་ཚུར་ཕར་ཚུར་འབུད་རྒྱག་བྱེད་ཡག་མ་གཏོགས། ན་ཡག་དེ་ཨ་ནི་ཁོ་དྲག་ཡག་བཟོ་ཡག་ཡོད་རེད་པ། དེ་ཡིན་ཙང་ན་ཡག་དྲག་ཡག་བཟོ་ཡག་དེ་ད་སངས་རྒྱས་སྨན་གྱི་བླ་གི་བྱིན་རླབས་ལ་བརྟེན་ནས་ཨ་ནི་ང་རང་ཚོ་ན་ཚ་དེ་དྲག་ཡག་བཟོ་ཡག་ཡོད་པ་ཡིན་དུས་ཧ་ཅང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། 下面要传的是药师佛的心咒。那在这个药师经里面有提到，只要我们能够诚心的受念药师佛的名称的话，那在当下身与意的一切痛苦都会离我们远去。当然，就死亡这件事情来说，我们是无法避免的。但还在生的时候，我们难免会有疾病，而这疾病呢，是有康复的希望的。这疾病呢，不是一病了之后就完全不可能康复。所以说，我们可以借由持诵药师咒，让我们身心都能够远离种种疾病。 ཡ། ཨོཾ་ན་མོ་བྷ་ག་ཝ་ཏེ། ཨོཾ་ན་མོ་བྷ་ག་ཝ་ཏེ། བྷེ་ཁ་ཛེ། བྷེ་ཁ་ཛེ། གུ་རུ་བྷནྡྷུ་ཡ། གུ་རུ་བྷནྡྷུ་ཡ། པ་པ་ར་ཛ་ཡ། པ་པ་ར་ཛ་ཡ། ཏ་ཐཱ་ག་ཏ་ཡ། ཏ་ཐཱ་ག་ཏ་ཡ། ཨ་ར་ཧ་ཏེ། ཨ་ར་ཧ་ཏེ། སམ་ཡ་སམ། སམ་ཡ་སམ། བུདྡྷ་ཡ། བུདྡྷ་ཡ། ཏེ་ཡ་ཐ། ཏེ་ཡ་ཐ། ཨོཾ་བྷེ་ཁ་ཛེ། ཨོཾ་བྷེ་ཁ་ཛེ། བྷེ་ཁ་ཛེ། བྷེ་ཁ་ཛེ། མ་ཧཱ་བྷེ་ཁ་ཛེ། མ་ཧཱ་བྷེ་ཁ་ཛེ། བྷེ་ཁ་ཛེ། བྷེ་ཁ་ཛེ། ར་ཛ་ས་མུ་ག་ཏེ། ར་ཛ་ས་མུ་ག་ཏེ། སྭཱ་ཧཱ། སྭཱ་ཧཱ། འོ་ད་དེ་རེད། སངས་རྒྱས་སྨན་གྱི་བླ་གི་གཟུངས་རིང་བ་དེ་རེད། དེ་ལས་མར་ཡང་ཏེ་ཡ་ཐ་ནས་མར་བྱས་ནས། མཐོང་བ་བྱས་བྱས་ཡོད་རེད། ད་དེ་ནས་ད་ལྟ་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དེ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་བྱས་ནས་བསྟན་པ་རེད། དེ་ཡིན་ཙང་ད་བསྟན་པ་ལ་ལྔ་བརྒྱ་པ་ཕྲག་10་ནང་ནས་པའི་ཕྲག་བརྒྱད་དང་ཕྱེད་ཀ་ཕྱིན་ཚར་ཅིག་ད་དགུ་པ་ཁ་ཐུག་ལ་མར་སླེབས་ནས་ཞེ་དྲག་གི་མར་སངས་རྒྱས་ཀྱི་བསྟན་པའི་སྨད་འདྲ་པོ་སླེབས་བསྡད་ཡོད་རེད། ད་མ་འོངས་པ་ན་སངས་རྒྱས་ལྔ་པ་དེ་རྒྱལ་བ་བྱམས་པ་མགོན་པོ་དེ་རེད། དེ་ཡིན་དུས་ཙང་ནས་བདག་ཅག་གི་སྟོན་པའི་ཤཱཀྱ་ཐུབ་པའི་བསྟན་པ་ལ་ཡང་ལམ་ཉམས་ལེན་བྱས་པ་ཡིན་ན། ཨ་ནི་རྒྱལ་བ་བྱམས་པ་མགོན་པོའི་དེ་ནི་འཁོར་ལ་སྐྱེས་ནས་རྒྱལ་བ་བྱམས་པ་མགོན་པོའི་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་ནས་ཨ་ནི་ང་རང་ཚོ་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ནས། ལུང་བསྟན་ཐོབ་ཡག་གི་རེ་བ་ཡོད་རེད། དེ་ཡིན་ཙང་ག་རེ་ཟེར་རེད་པས་ནི་རྒྱལ་བ་བྱམས་པ་མགོན་པོའི་ཨ་ནི་ད་གཟུངས་དེ་ད་ཁྱེད་རང་ཚོ་ལ་ངས་མར་ལུང་སྟོན་གྱི་ཡིན། 那刚刚传给大家的这个药师佛心咒呢，它是长咒。那如果说念短咒的话呢，则是从低压塔那个地方开始，然后就念后面那一段。这个像以后的则是药师佛的比较短的一个心咒。那这长短都是一样的。下面要传的就是慈尊咒。就是我们现在贤劫千佛里面，释迦牟尼佛是第四尊佛。那从释迦牟尼佛传了这个佛法以来，经过这么多年，到现在呢，已经进入了一个末法时期，也就是说是整个佛教呢快要消亡的一个时期了。现在，所以说我们更是应该要好好的把握现在在佛教上面种种行仪音行的部分，好好的去行持，种下一个善根，祈愿自己将来弥勒佛在世的时候，我们能够在这个时节当中，能够再次幸运的出生，并且呢，在他座下能够得到一个听法的机会，生起菩提心，乃至于得到他殊胜的授记，应该以这种心来祈求。 ཨོ་ཡ། ད་རྒྱལ་བ་བྱམས་པ་མགོན་པོའི་མཚན་སྔགས་དེ་ཡིན་ད། 下面就是慈尊咒。 ཨོཾ་མོ་ཧེ་མོ་ཧེ། ཨོཾ་མོ་ཧེ་མོ་ཧེ། མ་ཧཱ་མོ་ཧེ་སྭཱ་ཧཱ། མ་ཧཱ་མོ་ཧེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། སྨ་ར་སྭཱ་ཧཱ། སྨ་ར་སྭཱ་ཧཱ། ཨོ་དེའི་རྗེས། ད་དེའི་རྗེས་སུ་དེ་ནས་ད་མགོན་པོ་སྤྱན་རས་གཟིགས། བྱས་ཙང་མགོན་པོ་སྤྱན་རས་གཟིགས་དེ་ནི་འོད་དཔག་མེད་ཀྱི་སྲས་ཀྱི་ཐུ་བོ་རེད། དེ་ཡིན་དུས་ཙང་ནས་སྔོན་གྱི་ལོ་རྒྱུས་ནང་ལ་བྱས་པ་ཡིན་ན་འོད་དཔག་མེད་ཀྱིས་དེ་ནས་མགོན་པོ་སྤྱན་རས་གཟིགས་ལ་ཡང་འཛམ་བུ་གླིང་གི་འགྲོ་བ་གང་ག་ལོ་ཡང་བདེ་བ་ཅན་ལ་དྲངས་ཤོག་གསུངས་ནས་བཀའ་མངགས་གནང་བའི་ལོ་རྒྱུས་ཡོད་རེད། འོ་ཅི་ཇི་ལྟར་དེ་འདྲ་ཡིན་དུས་ཙང་ནས་མགོན་པོ་སྤྱན་རས་གཟིགས་ལ་གསོལ་བ་བཏབ་ན་ང་རང་ཚོ་བདེ་བ་ཅན་ལ་ཡང་དྲང་ཡག་ལ་འགྲོ་ཡག་ལ་ཞེ་དྲག་གི་ཁྱད་པར་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་པ་གཅིག་གིས་ཁོང་སྙིང་རྗེ་གི་ལྷ་རེད། སྙིང་རྗེ། དེ་ཡིན་ཙང་སྙིང་རྗེ་གི་ལྷ་སོང་ཙང་ནི་སྙིང་རྗེ་གི་ལྷ་ལ་གསོལ་བ་བཏབ་ན་འགྲུབ་སླ་ཡོད་རེད། དཔེར་ན་ང་རང་ཚོ་ཉམ་ཐག་པོ་ཡོད་པ་གཅིག་གིས་ཅིག་ད་ང་དཔེ་དཀའ་ངལ་ཞེ་པོ་ཅིག་འདུག་ཟེར་ལབ་ན། སྙིང་རྗེ་ཡོད་པ་གཅིག་ཡིན་ན་རོགས་པ་བྱེད་ཀྱི་རེད་བ། སྙིང་རྗེ་མེད་ན་རོགས་པ་བྱེད་ཀྱི་མ་རེད་བ། བྱས་ཙང་དཔེ་དེ་ནང་བཞིན། མགོན་པོ་སྤྱན་རས་གཟིགས་དེ་རྒྱལ་བ་ཐམས་ཅད་ཀྱི་དེ་ནི་སྙིང་རྗེ་གི་རང་གཟུགས་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་བྱས་ནས་གསུངས་འདུག་ཨ། སེམས་ཅན་ཐམས་ཅད་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་སྒོ་ནས་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་དེ་ལ་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་བ་རེད། དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་ལྷ་སྐུ་ཞིང་ལྷ་གི་རྣམ་པ་ཅན་དུ་ཤར་བསྡད་པ་དེ་སྤྱན་རས་གཟིགས་ཟེར། སྙིང་རྗེ་གིས་ཀུན་ནས་བསླངས་ཏེ་འགྲོ་བ་རྣམས་ལ་སྤྱན་རས་ཀྱིས་གཟིགས་པ་ཡིན་སོང་ཙང་ནི་སྤྱན་རས་གཟིགས་ཟེར་ཡ་དེ་འདྲ་ཡིན་པ་རེད། དེ་ཡིན་ཙང་ད་དེ་ནི་སྤྱན་རས་གཟིགས་ཀྱི་ཨ་ནི་གཟུངས་སྔགས་ཀྱི་ལུང་སྟོན་ཡ་བྱེད་འོང་འདུག་ཟིན། 在下面呢，要传的就是护主观世音的心咒。那就观世音菩萨来说，他是无量光佛，也就是阿弥陀佛的心子。相传在传记里面，乃至于说在经典里面呢，都有如此的提到，阿弥陀佛他就告诉这观世音菩萨，就是希望他能够来到这个浊世，帮助有情，救度众生，并且也跟很多，就是跟众人讲说，在末世当中，如果能够至心的诵念观世音菩萨的心咒的话，那将能够利用这个，透过这个力量呢，让自己投生到西方极乐世界。所以说，这是有一个非常殊胜的利益的。而就观世音来说呢，它所代表的就是一个智慧的本尊，而应该说代表是一个大悲的本尊。而因为它是如此代表的缘故，所以说我们如果好好的对它加以祈求的话，那对于心中修成这个悲心是会有非常大的帮助的。那就所以说，在那个密集玛里面，无缘大悲宝库观世音，第一句礼敬的就是观世音菩萨。无缘大悲指的是什么呢？就是缘在空性当中所生起的一个大悲，也就是观照一切有情、一切法皆为自性空，而在这种自性空的状态之上，缘着众生，希望众生都能够远离一切痛苦的这种心呢，称之为无缘大悲。那观世音菩萨呢，也就是这种大悲所化现出来的一个本尊，而他也本身就是秉持着这个意乐来帮助我们有情。观世音，也就是他心中怀着这个意乐，以这个大悲心观察照见我们世间当中一切的有情。所以说，如果我们能够去持诵这个咒的话，利益是很大的。 ཨོ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་དེ་བྱས། ད་དེ་ནས་རྗེ་བཙུན་འཇམ་པའི་དབྱངས་ནི་ཤེས་རབ་ཀྱི་ལྷ་རེད། དེ་ཡིན་དུས་ད་ནི་གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུངས་ནས། འོ་ད་འཇིག་རྟེན་ཁམས་ན་གནས་པའི་འགྲོ་བ་སེམས་ཅན་གང་ག་ལོག་གི་རྨོངས་པ་མ་རིག་པའི་སེལ་བར་བྱེད་པའི་ནུས་མཐུ་མངའ་བའི་ཡི་དམ་ཁྱད་པར་ཅན་དེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་རེད། དེ་ནི་ངས་རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་ཤིག་འདོན་ཡ་ཡིན། 下面要传的就是至尊文殊菩萨的一个咒语。文殊菩萨他所代表的就是一尊智慧的本尊。那借由他的力量呢，文殊菩萨总是在这个世间照破世间这所有无明，就是有情心中的这个无明黑暗。所以，如果好好祈求的话呢，是能够迅速的让我们升起智慧的。 ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ། འོ་དེ་བྱས། ད་དེ་ནས་ཁམས་གསུམ་འགྲོ་བའི་བླ་མ་རྒྱལ་བ་ཙོང་ཁ་པ་ཆེན་པོའི་དེ་ནི་མཚན་སྔགས་དེ་རེད། ད་དེ་ནི་ད་ཞེ་དྲག་རྒྱས་པོ་ལ་མོ་བ་བྱས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་གསུངས་པ་ནང་བཞིན། རྒྱལ་བ་ཐམས་ཅད་ཀྱི་དེ་ནི་སྐུ་ཡི་བྱིན་རླབས་མ་ལུས་པ་གཅིག་ཏུ་བསྡུས་པ་དེ་སྤྱན་རས་གཟིགས་རེད། དེ་ནས་རྒྱལ་བ་ཐམས་ཅད་ཀྱི་གསུང་གི་བྱིན་རླབས་མ་ལུས་པ་གཅིག་ཏུ་བསྡུས་པ་དེ་འཇམ་པའི་དབྱངས། རྒྱལ་བ་ཐམས་ཅད་ཀྱི་ཐུགས་ཀྱི་བྱིན་རླབས་མ་ལུས་པ་གཅིག་ཏུ་བསྡུས་པ་དེ་གསང་བདག་ཕྱག་ན་རྡོ་རྗེ་རེད། དེ་ཡིན་ཙང་རྗེ་བདག་ཉིད་ཆེན་པོ་ནི་རིགས་གསུམ་གཅིག་ཏུ་བསྡུས་པའི་ངོ་བོ་རེད། དེ་ཙང་ངོ་བོ་རིགས་གསུམ་གཅིག་ཏུ་བསྡུས་པའི་ངོ་བོ་ཡིན་སོང་ཙང་ནས་ཨ་ནི་རིགས་གསུམ་གཅིག་ཏུ་བསྡུས་པའི་ངོ་བོ་ལ་བརྟེན་ནས་གསོལ་བ་བཏབ་ན་ཨ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་འགྲུབ་པའི་ནུས་པ་ཡོད་སོང་ནས་དམིགས་བརྩེ་མའི་བེ་བམ་པོ་ཏི་ཆེ་བ་གཅིག་གཉིས་དང་ཆུང་བ་གཅིག་བྱས་ནས་པོ་ཏི་གསུམ་ཡོད་རེད། དེ་ནང་ལ་ཡང་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་ཨ་ནི་གང་ག་ལོ་འགྲུབ་ཡ་ཡོད་རེད། ཚེ་སྒྲུབ་བྱེད་ཡ་ཡོད་རེད། ལས་ཐམས་ཅད་ཨ་དེ་འགྲུབ་ཡ་ཡོད་པ་བྱས་ནས་འོ་ད་འདུག་ཟེར་རེད། དེ་ཡིན་ཙང་ད་རྗེ་བདག་ཉིད་ཆེན་པོ་དེ་རེད་བ། དེ་ནས་སྟོན་པ་ཤཱཀྱ་ཐུབ་པ་དང་ཡང་ཐུགས་རྒྱུད་གཅིག་པ། དེ་ནས་གུ་རུ་མཚོ་སྐྱེས་རྡོ་རྗེ་དང་ཡང་ཐུགས་རྒྱུད་གཅིག་པ་ཡིན་པ་ཨ་ནི་གཏེར་གཞུང་དེ་ཚོ་མང་པོ་ནང་ལ་གསལ་བསྡད་པ་རེད། འོ་དེ་བྱས་ནས། ག་རེ་ཟེར། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། ལྷ་ཡང་པདྨ་འབྱུང་གནས་ཨ་ཏི་ཤ། བློ་བཟང་གྲགས་པའི་དཔལ་གྱིས་ས་གསུམ་གྱི། སྐྱེ་དགུའི་གཙུག་རྒྱན་རྣམས་ལ་གསོལ་བ་འདེབས་གསུངས་ནས་ཨ་ནི་ཁོ་ན་ཚང་མ་ལོ་ཐུགས་རྒྱུད་གཅིག་པ་ཡིན་པ་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནི་རྗེ་བདག་ཉིད་ཆེན་པོ་དེ་གཞན་པ་ག་རེ་ཟེར་བ་རེད། གཞན་དང་མི་འདྲ་ཟེར་བ་རེད། ག་རེ་ཟེར་བ་ད་ཞེ་དྲག་གི་དཔེ་རྩ་ཆེན་པོ་ཆགས་ཡོང་གི་རེད། གནས་སྟངས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་རྗེ་བདག་ཉིད་ཆེན་པོ་བཞུགས་ལ་ཕེབས་པ་རེད་བ། དེ་ཡིན་ཙང་གྲུབ་མཐའ་སྔ་མ་དེ་ཚོ་ཚང་མ་ལོག་གི་གནད་འགག་གང་ག་ལོ་ཚུར་ཕྱོགས་གཅིག་ཏུ་བསྡུས་ནས་ཨ་ནི་གཏན་ལ་ཕབ་ཡོད་རེད་འདུག་ཟེར། དེ་དང་ད་དེ་འདྲ་ཡིན་དུས་མང་པོ་ལབ་མི་དགོས་བྱས། རིགས་གསུམ་གཅིག་ཏུ་བསྡུས་པའི་ངོ་བོ་ལ་བརྟེན་ནས་ཨ་ནི་གསོལ་བ་བཏབ་དགོས་ཀྱི་ཡོད་རེད། འོ་ཡ། 最后要传的就是三界法王，也就是一切有情的导师宗喀巴大师的心咒。宗喀巴大师，他就是简单做个介绍的话呢，是一位非常殊胜的圣者，就好像我们平常在念这个密dzema嘛一样。无缘大悲宝库观世音，无垢大智涌泉妙吉祥，摧伏魔军无余秘密主，雪顶智严善巧宗喀巴，贤慧普闻足下作白起。这个呢，就是对于宗喀巴大师礼赞的一篇礼赞文。无缘大悲宝库观世音，观世音菩萨是一切三世，就说三世诸佛他们一切悲心的加持呢，都汇集于观世音菩萨。而妙吉祥指的就是文殊菩萨，则是汇集一切诸佛的智慧。而秘密主，也就是金刚手菩萨，汇集了一切诸佛他们心续中的这种能力、力量，皆